ད་ཁ་སང་ང་ཚོ་དེའི་སྒང་གི་ཨ་ནི་དགག་པ་དངོས་བཤད་ཡ་གི་དགག་པ་དངོས་ཀྱི། ད་ཁོ་རང་སྦྱོར་བ་ཁོ་རང་གི་ཨ་ནི་རྟགས་གསལ་བཏང་ཡ་འདྲ་པོ་དེ་ཚོ་ཁ་སང་ང་ཚོ་འགྲོ་སོང་ཨ། སྦྱོར་བ་ཁོ་རང་ལ་ནི་རྟགས་གསལ་གང་ཅི་བཏང་ཡོད་རེད་པས་ཟེར་ན་དེ་འདྲ་བཏང་ཡོད་རེད་ད། དེར་སྦྱོར་བ་ཁོ་རང་ལ་རྟགས་གསལ་བཏང་ཡ་དེ། དེ་ཡིན་དུས་ཙ་ནི་ད། ཤིང་གི་སྤྱི་བློ་དེ་ཡིས་ཇི་ལྟར་ཀུན་བརྟགས་པའི་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཆོས་ཅན། ནི་དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར། རྩ་བའི་རྟགས་དེ་འགྲིག་པ་བྱས། རྩ་བའི་རྟགས་དེ་ཁོ་ཏག་ཏག་ཆགས་ཀྱི་འདུག་ཡག་པོ་རེད་ཤག་དེ་འགྲིག་གི་འདུག་ད་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། སྣང་བ་ཆོས་ཅན་རེད་བ། ཤིང་གི་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཆོས་ཅན་རེད་བ། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བས་ཞེས་བྱས་ནས་གསུང་ཡ་ཅིག་ཡོད་རེད་བ། དེ་ལྟས་ཟེར་གྱི་ཁོ། ད་ཁ་སང་ང་ཚོ་བྱས་ན་ག་འདྲ་རེད་ཞུ་དགོས། ད་ཚད་མའི་ལམ་རྒྱུད་ལ་སྦྱར་ཡ་དེ་སྦྱར་དགོས་རེད་གསུངས་ཡིན་པ། ཨ་ནི། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་ན། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་པས་ཆོག་གི་འདུག་གས། ཆོག་གི་མི་འདུག་ཨ། ཡ། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་ན། ད་ཁ་སང་རྟགས་གསལ་བཏང་ཡ་དེ་ཤེས་སོང་ཨ། གང་ཅི་གཏོང་སོང་གོ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་ན། ཨ་ནི་དམ་པའི་དོན་དུ་མེད་དགོས་པར་ཐལ། རེད་བ། དེ་མེད་དགོས་ཟེར་ན་ཡང་དང་པོ་ཁྱད་གཞི་དང་པོ་ག་རེ་ཡིན་གོ། དཔེར་ན་ཤིང་ཆོས་ཅན་ཟེར་ན། ཨ་ནི། ཤིང་ཆོས་ཅན་ཟེར་ནི། དམ་པའི་དོན་དུ་མེད་པར་ཐལ་ཟེར་ནི། དམ་པའི་དོན་དུ་མེད་པར་ཐལ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པས་ཟེར་ན། ད་ཤིང་དེ་དམ་པའི་དོན་དུ་ཡོད་རེད་ཡོད་མ་རེད། དམ་པའི་དོན་དུ་ཡོད་རེད་བ། དམ་པའི་དོན་དུ་ཡོད་ཡ་ག་རེ་རེད་ཟེར་ན། ད་ལྟ་སྐབས་འདི་ཡི་དམ་པའི་དོན་དུ་ཡོད་མེད་ཟེར་ཡ་གི་དམ་པའི་དོན་དེ་ག་རེ་ལ་བྱ་དགོས་རེད། དམ་པའི་དོན་དུ་ཡོད་མེད་ཟེར་ཡ་གི་དམ་པའི་དོན་དེ། ཀུན་རྫོབ་བདེན་པའི་ལོག་ཕྱོགས་ཀྱི་དོན་དམ་བདེན་པ་དེ་ཡིན་པ། དཔེར་ན། དེས་སྟོང་པར་དེ་ཤེས་ནུས་པའི་ཕྱིར། ཨ་ནི་དེ་དོན་བདེན་པའི་མཚན་ཉིད་ཡིན་གསུང་ཡ་གི་དམ་པའི་དོན་དེ་རེད་བ། ད་ཤིང་དེ། དམ་པའི་དོན་དུ་ཡོད་རེད་ཡོད་མ་རེད། ཡོད་རེད་བ། ད་ཤིང་ཆོས་ཅན་དམ་པའི་དོན་དུ་མེད་པར་ཐལ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པས་ཟེར་ན། ཤིང་ཆོས་ཅན་དམ་པའི་དོན་དུ་མེད་པར་ཐལ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པས་ཟེར་ན། དེ་ལན་ག་རེ་རྒྱག་དགོས་འདུག་རྟགས་མ་གྲུབ་ལན་རྒྱག་དགོས་འདུག་ག་རེ་ཟེར་ན། རྟགས་མ་གྲུབ་ལན་རྒྱག་དགོས་རེད་མ་གཏོགས་རྟགས་མ་གྲུབ་ལན་མ་རྒྱག་ན། ཨ་ནི་དེ་རྩ་བའི་རྟགས་དེ་གི་ཁྱབ་པ་མི་ངེས་ཆགས་སོང་ཨ། ཤིང་གི་སྤྱི་བློ་དེ་ཡིས་ཇི་ལྟར་ཀུན་བརྟགས་པའི་ཤིང་མ་ཡིན་ལོག་པར་སྣང་བ་ཆོས་ཅན་ནི། དམ་པའི་དོན་དུ་མེད་དེ། དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་དང་། རྫས་གཅིག་དང་ཐ་དད་གང་དུ་ཡང་མེད་པས་ཞེས་ཟེར་རྟགས་དེ། རྟགས་ཡང་དག་རེད་གི་མི་འདུག་བ། ག་རེ་ཟེར་ན། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་ན། ཨ་ནི། དམ་པའི་དོན་དུ་མེད་དགོས་ཡ་མི་འདུག་བ། གསལ་བ་རང་མཚན་དང་། རྫས་གཅིག་དང་ཐ་དད་གང་དུ་ཡང་མེད་ན་དམ་པའི་དོན་དུ་མེད་དགོས་ཡ་མི་འདུག་བ། ད་ལྟ་དེ་གསན་སོང་ཨ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་ན། ཨ་ནི་དམ་པའི་དོན་དུ་མེད་མ་དགོས་ན་རྟགས་དེ་རྟགས་ཡང་དག་ཆགས་མ་སོང་ཨ་བྱས། ཆགས་མ་སོང་ཨ། དེ་རེད་ཡ། ད་ཤིང་ཆོས་ཅན་དམ་པའི་དོན་དུ་མེད་པར་ཐལ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པས་ཞེས་ཟེར་ན། ལན་ག་རེ་རྒྱག་གི་རེད་དེ་ལ། རྟགས་ག་རེ་མ་གྲུབ། འོ་དེ་རེད། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡོད། ཨ་ནི་མེད་པར་རྟགས་མ་གྲུབ་པ། ཡ་ད་གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་རུང་དུ་ཡོད་པར་ཐལ་ཟེར་ན། གང་ཡོད། འོ་དེ་རེད་བ། ད་ཤིང་ཆོས་ཅན་གསལ་བ་རང་མཚན་དང་རྫས་གཅིག་ཏུ་ཡོད་པར་ཐལ། ཡོད་རེད་སོང་ཨ། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་པར་ཐལ་ཟེར། ཡང་གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བས་ཞེས་ཟེར་ན། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་པར་ཐལ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བས་ཞེས་ཟེར་ན། ད་དེ་ལ་ཁྱབ་མེད་ཀྱི་ལན་བཏབ་དགོས་འདུག་ཨ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་བ་དེ་ཡོད་མ་རེད་བ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་བ་དེ་ཡོད་རེད་པས། དེ་ཡོད་མ་རེད་བ། ཡོད་མ་རེད། དེ་ཡིན་ཙང་། ཡང་གསལ་བ་རང་མཚན་དང་རྫས་གཅིག་ཏུ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་ན། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་པས་མ་ཁྱབ་པར་ཐལ། མ་ཁྱབ་རེད་པ། མ་ཁྱབ་ཟེར་ན། ཤིང་མ་ཡིན་ལོག་པར་སྣང་བ་ཆོས་ཅན་ཟེར། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བས་ཞེས་པའི་རྟགས་དེ་ཆོས་ཅན། རྟགས་ཡང་དག་མ་ཡིན་པར་ཐལ་ཟེར་ན། འོ་ད་དེ་ཅིའི་ཕྱིར་མ་རེད་ཟེར། རྟགས་ཡང་དག་མ་ཡིན་ཟེར་དགོས་པ་རེད། ཡ། ཤིང་མ་ཡིན་ལོག་པར་སྣང་བ་ཆོས་ཅན་ནི། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་